བཟང་པོ་རྣམ་གསུམ་གྱི་སྐབས་སུ་ཞེ་དྲག་གི་མདོ་སྔགས་ཀྱི་བསྟན་པ་དར་ཞིང་རྒྱས་པ་བྱུང་ཡོད་རེད། དེའི་རྗེས་སུ་ཡང་དེ་ནི་མཁན་ཆེན་བསོད་ནམས་ལྷུན་གྲུབ་ཀྱིས་ལམ་འབྲས་ཐེངས་20ལྷག་གནང་ནས་སངས་རྒྱས་ཀྱི་བསྟན་པ་ཞེ་དྲག་གི་དར་རྒྱས་ཆེན་པོ་དེ་ལ་སོགས་པ་ནི་བླ་ཆེན་མང་པོ་ཕེབས་ནས་ཞེ་དྲག་གི་དར་རྒྱས་ཆེན་པོ་བྱུང་ཡོད་རེད། དེ་ནི་དེའི་རྗེས་སུ་དེ་ཡང་ཏོག་ཙམ་མར་ཉམས་ནས་དེ་ནི་དུས་རབས་20ནང་ལ་ཞེ་དྲག་གི་ཉམས་ཆག་ཆེན་པོ་བྱུང་ནས་དེ་འདྲ་གི་སྐབས་སུ་དེ་ནས་རྐྱེན་ངན་གྲོགས་ལ་ཤར་ནས་དེ་ནས་བོད་ལ་དུས་འགྱུར་བྱུང་བ་དེ་འདྲ་གི་རྐྱེན་པས་གཙོ་བོ་རྒྱལ་ཚབ་18ཁྲི་ཆེན་བདེ་བར་གཤེགས་པ་གློ་བོ་གི་ཡུལ་ལ་མཐུན་རྐྱེན་སྐྱོ་བའི་སྐབས་སུ་དེ་ནས་ལོ་མང་པོའི་རིང་བཞུགས་ནས་དེ་ནས་མདོ་སྔགས་ཀྱི་བསྟན་པ་འདུལ་བའི་བསྟན་པ་དང་བཅས་པ་ལ་བསྟན་པའི་མེ་རོ་རྨང་ནས་གསོ་བར་མཛད་པའི་མཛད་རྗེས་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་མཛད་ཡོད་རེད། དེ་ག་ནང་བཞིན་ང་ཚོའི་རྩ་བའི་བླ་མ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་ཀླུ་ལྡིང་མཁན་ཆེན་བདེ་བར་གཤེགས་པ་རྡོ་རྗེ་འཆང་ཆེན་པོ་མཆོག་རྣམ་གཉིས་ལ་ཞབས་ཀྱིས་གཏུགས་ནས་དེ་རྣམས་ཀྱིས་དེ་ནས་སྐུ་མདུན་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་ཞུ་ཡག་གི་མཚོན་པའི་དེ་ནས་མདོར་ན་ལྟོ་གོས་ཆོས་གསུམ་གྱི་བཀའ་དྲིན་བསྐྱངས་པའི་ཐོག་ནས་དེ་ནས་གློ་བོ་ཆོས་ལྡན་གྱི་ཡུལ་ལ་དེ་ནས་བསྟན་པ་སླར་ཡང་དེ་ནས་དར་རྒྱས་ད་བྱུང་དང་འབྱུང་བཞིན་པ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁོང་རྣམ་པ་བླ་ཆེན་རྣམ་པ་གསུམ་གྱིས་དབུས་པའི་དང་བླ་ཆེན་མང་པོ་ཅིག་དེ་ཞབས་ཀྱིས་བཅགས་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་དང་སྐོར་གནང་བཞིན་པ་དེ་འདྲའི་གི་དུས་ཚོད་བཟང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་གློ་ཡུལ་ལ་ད་ལྟ་འདུག་རྩིས་ཡོང་དུས་དེ་གློ་ལ་བཞུགས་མཁན་དང་ཕྱི་ལོགས་བཞུགས་མཁན་ཚང་མ་བསྡོམས་ནས་དེ་མཁན་པོ་25ལྷག་དེ་འདྲ་བྱུང་ཡོད་རེད། དགེ་འདུན་གྱི་གྲངས་ཞལ་གྲངས་ཡང་སྔོན་མ་དང་མི་འདྲ་བ་ལོ་40 50སྔོན་དང་མི་འདྲ་བ་ད་ནི་ཞེ་དྲག་གི་དགེ་འདུན་འདུས་ཚོགས་ཡང་མང་པོ་དེ་འདྲ་བྱུང་ཡོད་རེད། དེ་ནས་ཁ་སང་ཉི་གདུགས་རྣམ་གྲོལ་ནོར་བུ་གླིང་གི་མཛད་སྒོའི་སྐབས་སུ་མཁན་པོ་བསམ་གཏན་རྒྱ་མཚོས་གསུངས་པ་ནང་བཞིན་འདུལ་བའི་བསྟན་པ་དེ་སླར་ཡང་ཉམས་གསོ་བྱུང་བ་དེ་ཞེ་དྲག་གི་ཡག་པོ་བྱུང་ཡོད། བསྟན་པའི་རྩ་བ་དེ་དེ་འདུལ་བ་ལ་རག་ལས་ཀྱི་ཡོད་རེད། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཞེས་གསུངས་པ་ནང་བཞིན། དེ་ནི་ཉི་གདུགས་དགོན་པ་ཙམ་མ་ཟད་དེ་ནི་གློ་གི་ཡུལ་ལ་དེང་སང་དེ་ནི་འདུལ་བའི་བསྟན་པ་དར་རྒྱས་བྱུང་དང་འབྱུང་བཞིན་པ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེ་ནས་མདོར་ན་མི་མང་ཚོ་ཡིན་ན་ཡང་དད་པ་ཆེན་པོ། ཆོས་ལ་ཡིད་ཆེས་ཆེན་པོ། དེ་ནི་དགོན་པའི་དོན་དག་དང་སྐུ་འདྲ་བཞེངས་ཡ་དེ་འདྲ་གི་ཆེད་དུ་གཏོང་ཕོད་ཡང་ཆེན་པོ་ཞེ་དྲག་གི་བག་ཆགས་བཟང་པོ་ཡིན་དུས་ད་ལྟ་དཔེར་ན་གློ་གི་ཡུལ་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པའི་སྐབས་དུས་ཚོད་བཟང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་མ་འོངས་པ་ལ་བསྟན་པ་དེ་ཡུན་དུ་གནས་པར་བྱེད་པ་ལ་གཙོ་བོ་བླ་མ་དགེ་འདུན་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད། དེ་མི་མང་ཚོའི་ངོས་ནས་ཡིན་ན་ཡང་དེ་ནི་གྲྭ་རྒྱུན་མང་པོ་ཡོང་བའི་ཐབས་ལ་འབད་རྩོལ་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་གོ་ཡག་ལ་དཔེར་ན་ཅུང་ཅུང་ལུང་པ་ལ་མི་ཚང་30ཙམ་ཡོད་པ། ཡིན་ན་ཡང་ཅུང་ཅུང་ལུང་པའི་ནང་ནས་གྲྭ་པ་བྱེད་མཁན་ད་ཕྱི་ནང་ཚང་མ་བསྡོམས་ནས་གྲྭ་པ་40ཙམ་ཡོད་པ་དེ་འདྲ་གི་གནས་ཚུལ་བཟང་པོ་འདྲ་གོ་ཡག་འདུག་དེ་ག་ནང་བཞིན་ཁ་སང་གོང་མ་ཁྲི་ཆེན་རྡོ་རྗེ་འཆང་མ་ན་ལི་ལ་ཆིབས་བསྒྱུར་གནང་བའི་སྐབས་སུ་སྤྱི་ཟླ་4པའི་ནང་མ་ན་ལི་ཆིབས་བསྒྱུར་གནང་བའི་སྐབས་སུ་ང་ཡང་ལྷན་རྒྱས་ལ་བཅར། དེ་རྗེས་ནས་ང་ཚོ་སྤི་ཏི་ས་སྐྱ་དགོན་པའི་འགན་འཛིན་དང་སྐད་ཆ་བྱུང་། ཁོང་གིས་ལབ་ཡག་ལ། སྤི་ཏི་ནང་ནས་རྒྱུ་དངུལ་ཞེས་པའི་ལུང་པ་ཞིག་ཡོད་རེད། རྒྱུ་དངུལ། དེའི་ནང་ལ་མི་ཚང་60ཙམ་ཡོད་རེད། ཡིན་ན་ཡང་དེའི་ནང་ལ་གྲྭ་པ། ས་སྐྱ་དགོན་པ་ནང་གྲྭ་པ་བྱེད་མཁན་གྲྭ་པ་72ཙམ་ཅིག་ཡོད་རེད། ད་དེ་ཡིན་དུས་ཅུང་ཅུང་ལུང་པ་དང་རྒྱུ་དངུལ་གཉིས་དཔེར་བཞག་ནས་དེ་ནི་ལུང་པ་གཞན་དག་ཚོ་གི་ནང་བསྡད་མཁན་གྱི་ཁྱིམ་པ་ཕོ་མོ་ཚོ་ཡིན་ན་ཡང་དེ་ནི་གྲྭ་རྒྱུན་མང་པོ་སྤེལ་ཡག་གི་ཐབས་ལ་འབད་བརྩོན་བྱེད་དགོས་ཡ་དེ་ནི་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་གྲྭ་པ་ཚོ་ཡིན་ན་ཡང་གྲྭ་པ་ལ་ཞུགས་ཚར་དུས་དེ་ནི་ཞེ་དྲག་གི་སྐལ་བ་བཟང་པོ་ཡིན་པ། བསོད་ནམས་ཆེན་པོ་ཡིན་པ། ད་དེ་ལ་ལྷག་འགྲོ་ས་ཡག་ག་ཅིག་ཡོད་མ་རེད། དེ་ལ་ལྷག་དེ་སླེབས་ས་ཡག་ག་ཅིག་ཡོད་མ་རེད། དཔེར་ན། སྤྱོད་འཇུག་ནང་དུ་གསུངས་ཡོད་པ། བག་ཆགས་བརྩམས་པ་གང་ཡིན་པའམ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་ཐམས་ཅད་བྱས་གྱུར་ཀྱང་། བྱའམ་བཏང་ཞིང་བརྟག་པའི་རིགས། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་བརྟགས་བརྟགས་པ། དེ་ལ་ཤོབ་ཏུ་ཅི་ཞིག་ཡོད། ཞེས་གསུངས་པ་ནང་བཞིན། དཔེར་ན། དམག་གི་བྱ་བ་ལ་འཇུག་པ་ལྟ་བུ་ཡིན་ན། སེམས་ཅན་བསད་ཡག་གི་ཤན་པའི་ལས་ལ་འཇུག་པ་ལྟ་བུ་ཡིན་ན། དང་པོ་ཧ་མ་གོ་ནས་འཇུག་དེ་ནི་དེའི་རྗེས་སུ་འགྱོད་པ་སྐྱེས་ནས་དེ་ནི་ལམ་ཁ་དེ་ནས་མར་ཕྱིར་འཐེན་ནས་ལམ་ཁ་གཞན་ལ་འགྲོ་ན་འགྲིག་གི་ཡོད་རེད། དེ་ནི་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་པ་ཡང་ན་སྐབས་འདིར་སྐབས་སུ་བབ་པ། དེ་ནི་རབ་ཏུ་བྱུང་བའི་ལམ་ལ་ཞུགས་ཚར་དུས་དེ་ནི་དེ་ལས་ལྷག་འགྲོ་ས་མེད་པ། དེ་ལས་ལྷག་དེ་ནི་སླེབས་ས་ཅིག་མེད་པ་ཡིན་དུས་དེ་ལ་དེ་ནི་ཕྱི་བཤོལ་བྱེད་རྒྱུ་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ནི་རབ་ཏུ་བྱུང་བའི་མི་ཚེ་དེ་ཞེ་དྲག་གི་སྐལ་བ་བཟང་པོ་ཡིན་པ། དེ་ནས་དེ་ཆོས་སྒྲུབ་པའི་རྟེན་རབ་དང་མཆོག་དང་ཕུལ་དུ་གྱུར་པ་ཡིན་པ་གསུངས་ཚར་དུས། དེ་ནི་དེ་ལ་ཤོབ་ཏུ་ཅི་ཞིག་ཡོད། དེ་ལ་ཕྱི་བཤོལ་བྱེད་ཀྱི་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ཡིན་དུས་ཙང་ནས་མུ་མཐུད་ནས་དེ་ནི་དྲང་པོ་ཐོན་པ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། ད་ལྟ་དགོན་པའི་མཁན་པོ་ཁག་རེད། ལས་བྱེད་ཚོ་རེད། ཚང་མས་ཀྱིས་དཀའ་ལས་བརྒྱབ་ནས་གྲྭ་པ་ཆུང་བ་ཚོ་ལ་སློབ་སྦྱོང་སྤྲད། མདོར་ན་ལྟོ་གོས་ཆོས་གསུམ་ཚང་མ་སྤྲད་ཀྱི་ཡོད་རེད། དེ་སྤྲད་ཡག་གི་དགོས་པ་དམིགས་ཡུལ་དེ་བསྟན་པ་འཛིན་མཁན་གྱི་སྐྱེས་བུ་ཞིག་བྱུང་རོགས་བྱས་ན་བསམ་ནས་སྤྲད་ཀྱི་ཡོད་རེད། དྲང་པོ་ཐོན་པ་ཅིག་བྱུང་རོགས་བྱས་ན་བསམ་ནས་སྤྲད་ཀྱི་ཡོད་རེད་མ་གཏོགས། ལོ་15-20་གྲྭ་པ་བྱས་དེ་ནས་གྲྭ་པ་ལོག་རོགས་བྱས་ན་བསམ་ནས་སྤྲད་ཀྱི་ཡོད་མ་རེད། དེ་ཡིན་དུས། ཚང་མས་དཀའ་ལས་བརྒྱབ་པ་ནང་བཞིན་དཀའ་ལས་བརྒྱབ་པ་དེ་གོ་ཆོད་པའི་ཆེད་དུ་དེ་དྲང་པོ་ཐོན་དགོས་ཡ། གྲྭ་པ་ལ་ལྷག་རེ་འགྲོ་ས་མེད་པ་སྤྱིར་བཏང་། སངས་རྒྱས་ཀྱིས་གསུངས་ཡོད་རེད་བ། སྲོག་དང་བྲལ་ཞིང་ཤི་བ་ནི་སླ་ཡི། ཚུལ་ཁྲིམས་ཉམས་པ་ནི་དེ་ལྟར་མ་ཡིན་ནོ། སྲོག་དང་། དེ་འདྲ་གསུངས་ཡོད་པ་ཡིན་དུས་ཙང་ནས་དེ་ནི་ཚུལ་ཁྲིམས་སྲུང་ཡ་དེ་ཞེ་དྲག་གལ་ཆེན་པོ། སོ་སོའི་སྲོག་ལས་ཀྱང་གལ་ཆེ་བ་དེ་འདྲ་གི་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། དེ་ནས་ད་ལྟ་གློ་ས་སྐྱ་ནང་པའི་ཚོགས་པའི་ཚོགས་གཙོ་མཁན་པོ་བསྟན་འཛིན་བཟང་པོ་གིས་གཙོར་བྱས་པའི་དེ་ནི་མཁན་པོ་བཤད་གྲྭའི་མཁན་པོ་འཇམ་དབྱངས་བཟང་པོ་ཁོང་རྣམ་པ་གིས་འགན་འཁུར་ནས་དེ་ནི་བཤད་གྲྭ་གློ་ལ་བཤད་གྲྭ་ཚུགས་པ་དེ་ཞེ་དྲག་གི་གལ་ཆེན་པོ་རེད། དེ་ནི་སྤྱིར་བསྟན་པའི་རྩ་བ། དམ་པའི་ཆོས་ཀྱི་རྩ་བ་དེ་ནི་ཚུལ་ཁྲིམས་ལ་གཞིར་བཞག་པའི་ཐོག་ནས་དུས་སྙིགས་མ་ལྔ་བདོ་བ་དེ་འདྲ་ཅིག་གི་སྐབས་སུ་ཆོས་འཆད་ཉན་བྱས་ཏེ་ཞེ་དྲག་གི་གལ་ཆེན་པོ་བསྟན་པའི་བྱ་བ་ཆགས་བསྡད་ཀྱི་ཡོད་རེད། སྐྱེས་བུ་དམ་པའི་སྤྱོད་པ་ཡང་ཆགས་བསྡད་ཀྱི་ཡོད་རེད། ཆོས་ཚིགས་སུ་བཅད་པ་གཅིག་འཛིན་པ་ལ་ཡང་དེ་ནི་ཕན་ཡོན་ཆེན་པོ་ཡོད་པ། རྫོགས་ལྡན་གྱི་དུས་སུ་ཆོས་འཛིན་པ་ལས་ཀྱང་སྙིགས་མ་ལྔ་བདོ་བའི་དུས་ཚོད་གཉན་འཕྲང་ཅན་འདི་ལྟ་བུའི་སྐབས་སུ་ཆོས་འཛིན་པ་ཡིན་ན་དེ་ནི་ཕན་ཡོན་ཆེ་བ་དེ་འདྲ་གསུང་གི་ཡོད་རེད། དེ་ནས་སློབ་གཉེར་བྱེད་མཁན་ཚོ་གི་ངོས་ནས་ཡིན་ན་ཡང་སྤྱིར་ཀུན་སློང་བཟང་པོའི་སྒོ་ནས་དེ་ཆོས་ལ་ཐོས་བསམ་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་པའི་སྐབས་སུ་ང་དོན་དག་ཤེས་དགོས་ཀྱི་འདུག་ང་མཁས་པ་ཅིག་བྱེད་དགོས་ཀྱི་འདུག་ཆོས་ཤེས་ནས་གཞན་ལ་བསླབ་དགོས་ཀྱི་འདུག་བསམ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གཙོ་བོ་ཆོས་ཤེས་ནས་དམིགས་ཡུལ་གཙོ་བོ་དེ་སོ་སོ་མཁས་པ་ཆགས་ཡ་གཅིག་པོ་མ་ཡིན་པ། དམིགས་ཡུལ་གཙོ་བོ་དེ་ཆོས་ཤེས་ནས་ཉམས་སུ་བླང་ཡ་དེ་ཡིན་པ་རེད། ཆོས་ཤེས་ནས་ཉམས་སུ་མ་བླངས་ན་དེ་ནི་དོན་དག་རྒྱ་ཆེན་པོ་སྒྲུབ་ཐུབ་ཡ་ཁག་པོ་ཡིན་པ། དུས་རྒྱུན་ང་ཚོ་གསུང་ཡ་ལ། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་བཞིན་ནོ་ཚུལ་དུ་གསུངས་ཡོད་རེད། དེ་ནང་བཞིན་བྱས་ནས་ཕར་ཁ་བསྒྱུར་ནས། སྒོམ་པ་མེད་པའི་ཐོས་པ་དེ་ལག་རྡུམ་བྲག་ལ་འཛེགས་པ་བཞིན་ལབ་ན་ཡང་འགྲིག་གི་ཡོད་རེད། གང་ལྟར་སྒོམ་པ་མེད་པའི་ཐོས་པ་གཅིག་པོ་གིས་ས་དང་ལམ་རྒྱ་ཆེན་པོ་བགྲོད་ཐུབ་ཡ་སྤྲོས་བྲལ་རེད་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་ཐོག་ནས་དེ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གོ་རིམ་མ་ནོར་བའི་ཐོག་ནས་ཉམས་སུ་བླངས་པ་ཡིན་ན། དེ་ནི་ས་དང་ལམ་གྱི་རིམ་པ་རྒྱ་ཆེན་པོ་བགྲོད་ཐུབ་པ་ཏན་ཏན་ཡོང་གི་ཡོད་རེད། དེ་ནི་གཞུང་རྒྱ་ཆེན་པོ་ལ་སློབ་གཉེར་བྱེད་མཁན་ཚོ་གིས་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། སྤྱིར་བཏང་སྤྱོད་འཇུག་ནང་དུ་གསུངས་པ་ནང་བཞིན། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོན། ཞེས་གསུངས་པ་ནང་བཞིན། དཔེར་ན་བྱེ་བྲག་ཏུ་སྨྲ་བའི་ཤེས་བྱ་བཞི་ལྔ་རྫས་སུ་འདོད་པ། དེ་ནང་ནས་དེ་ནས་མདོ་སྡེ་པའི་གསུམ་དེ་རྫས་སུ་འདོད་པ། དེ་ནས་སེམས་ཙམ་པའི་གཟུང་བ་རྡུལ་ཕྲན་ཆ་མེད་དང་། འཛིན་པ་ཤེས་པ་སྐད་ཅིག་ཆ་མེད་བདེན་གྲུབ་ཏུ་འདོད་པ། དེ་ཚོ་དངོས་པོ་སྨྲ་བ་ཡིན་པར་བརྩིས་ནས། དེ་ནི་དབུ་མ་པ། མཐའ་བཞི་སྤྲོས་དང་བྲལ་བ། ཡོད་མིན་མེད་མིན་ཡོད་མེད་མིན། མཐའ་བཞི་བདེན་གྲུབ་དབུ་མ་ ཞེས་གསུངས་པ་ནང་བཞིན་མཐའ་བཞིའི་སྤྲོས་པ་ཐམས་ཅད་དང་བྲལ་བའི་དབུ་མའི་ལྟ་བ་དེ་གསུང་གི་ཡོད་རེད། དེ་ཡིན་དུས་སྤྱིར་བཏང་གྲུབ་མཐའ་རང་རང་སོ་སོའི་འདོད་པ། འོག་མ་འོག་མའི་འདོད་པ་ལ་གོང་མ་གོང་མའི་རིགས་པས་གནོད་ཀྱི་ཡོད་རེད། ཡིན་ན་ཡང་སོ་སོ་དབུ་མ་པ་ཡིན་བསམ་ནས། དཔེར་ན་སེམས་ཙམ་པའི་སློབ་དཔོན་དེ་ནོར་ཤག་སེམས་ཙམ་པའི་སློབ་དཔོན་དེ་ལྟ་བ་ནོར་ཤག་འགྲིག་མི་འདུག་བསམ་པ་ཡིན་ན། དེ་ནི་དེ་འདྲ་གི་ཕྱོགས་རིས་འདྲ་བོ་བྱས་པ་ཡིན་ན། དེ་ནི་ཆོས་ལ་བརྟེན་པའི་ཉེས་པ་ཆེན་པོ་ཡོང་གི་ཡོད་རེད། དེ་ཚོ་ཡང་དེ་ནི་གལ་ཆེན་པོ་ཡིན་པ་བསམ་དགོས་ཀྱི་ཡོད་རེད། དཔེར་ན། ད་ཚིག་གསལ་བོ་དེ་དྲན་གྱི་མི་འདུག་སྟེ། གང་ལྟར་ཡང་དབུ་མ་ལྟ་བའི་ཤན་འབྱེད་ཀྱི་སྐབས་སུ། ཀུན་མཁྱེན་གོ་བོ་རམ་སྟོན་པ་ཆེན་པོས་རྗེ་རིན་པོ་ཆེ་ལ་དང་པོ་ཞེ་དྲག་གི་བསྔགས་བརྗོད་གནང་ཡོད་པ་གོ་སྟེ། བསྔགས་བརྗོད་རྒྱ་ཆེན་པོ་གནང་དེ་གནང་ཡོད། དེ་ཡིན་དུས་ཕྱོགས་སྔ་དེ་ཚོ་ཡང་དེ་ནི་སྐྱེས་བུ་དམ་པ་ཡིན་པ། སྐྱེས་བུ་ཆེན་པོ་ཡིན་པ་བརྩི་དགོས་དེ་གལ་ཆེན་པོ་རེད་མ་གཏོགས། དེ་ཚོ་ནོར་ཤག་སྐྱེས་བུ་ངན་པ་རེད་བསམ། དེ་ནི་སོ་སོའི་དབུ་མའི་སློབ་དཔོན། སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དེ་ཚོ་ཡག་པོ་ཡིན། གཞན་དག་ཚོ་ངན་པ་ཡིན་བསམ་པ་ཡིན་ན། དེ་ནི་རང་ངམ་གཞན་གྱི་གྲུབ་པ་དང་ཆོས་ལ་སྨོད་པ་གྲོགས་པོ་ཡང་བྱེད་པའི་རྩ་ལྟུང་ཕོག་འགྲོ་གི་ཡོད། དེ་ནང་བཞིན་བྱས་ནས་དབུ་མ་པ་ནང་ཁུལ་ལ་ཡང་། དེ་སོ་སོ་དབུ་མ་ཐལ་འགྱུར་བའི་ལྟ་བ་བཟུང་ནས། སློབ་དཔོན་སངས་རྒྱས་བསྐྱངས་དེ་ཡག་པོ་རེད་འདུག་སློབ་དཔོན་ལེགས་ལྡན་འབྱེད་དེ་ཡག་པོ་མ་རེད། དེ་འདྲ་གི་བཟང་ངན་གྱི་དང་མཆོག་དམན་གྱི་དབྱེ་བ་འབྱེད་པ་ཡིན་ན། དེ་ནི་ཆོས་ལ་བརྟེན་པའི་ཉེས་པ་ཆེན་པོ་ཕོག་འགྲོ་གི་ཡོད། དེ་འདྲ་ཡིན་དུས་ཙང་ནས་སྤྱིར། ཐམས་ཅད་ཀྱང་དེ་ནི་གདུལ་བྱ་རང་རང་སོ་སོའི་ཁམས་དང་བསྟུན་ནས། དེ་ནི་ཆོས་ཡང་རྣམ་པ་སྣ་ཚོགས་པ་གསུངས་པ་ཡིན་པར་བསམ་ནས། དགོས་པ་རྒྱུ་མཚན་ལ་བརྟེན་ནས་དེ་ནི་དེ་འདྲ་གི་ལྟ་བ་བཞེད་ཚུལ་མི་འདྲ་བ་ཡོད་པར་བསམ་ནས་ཐམས་ཅད་ལ་གུས་བརྩི་ཞུ་དགོས་ཡ། སྤྱིར་བཏང་གི་མི་འདྲ་བའི་ཁྱད་པར་དག་ཡོད་དེ། ཡིན་ན་ཡང་སོ་སོའི་ངོས་ནས་མཆོག་དམན་དང་། གང་ཞུ་དགོས་རེད། ཆགས་སྡང་གི་དབང་གིས་མཆོག་དམན་དང་དེ་འདྲ་བརྩིས་ན་འགྲིག་གི་ཡོད་མ་རེད། དེ་ནི་ག་འདྲ་ལྟ་སྟངས་ག་འདྲ་དགོས་རེད་ཟེར་ན། དབུ་མ་འཇུག་པའི་ནང་དུ། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་འགྱུར་བར་གྱུར་ན་ཉེས་པ་མེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས། དེ་འདྲ་གི་ཐོག་ནས། དེ་འདྲ་གི་ལྟ་ཚུལ་གྱི་ཐོག་ནས། དེ་ནས་གྲུབ་མཐའ་མི་འདྲ་བ། བཞེད་པ་མི་འདྲ་བ་དེ་ཚོ་ལ་སློབ་སྦྱོང་བྱེད་ཐུབ་ན། དེ་ནས་རྩ་ལྟུང་དྲུག་པ་མ་ཕོག་པ་དེ་འདྲ་ཡིན་པ་ཕན་ཡོན་ཆེན་པོ་ཡོང་གི་ཡོད་རེད། དེ་ག་ནང་བཞིན། རྩ་ལྟུང་14པ་དེ་ཤེས་རབ་རང་བཞིན་བུད་མེད་ལ་སྨོད་པར་བྱེད་པ་14པ་ཞེས་གསུངས་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་སྤྱོད་འཇུག་བསམ་གཏན་ལེའུའི་ནང་དུ་ཕོ་ཉ་ཕོ་ཉ་མོ་ཡི་སྔོན་ལ་སོགས་པ་དེ་ཚོའི་སྐབས་ཀྱི་བསྟན་དོན་དང་ཐོས་བསམ་བྱེད་པའི་སྐབས་ཡིན་ན་འདྲ། དེ་ག་ནང་བཞིན་དབུ་མ་400པ་གི་ལེའུ་ག་ཚོད་རེད། གསུམ་པ་རེད། བཞི་པ་ཅིག་དེའི་ནང་ལ་ཡང་དེའི་སྐབས་ཀྱི་བསྟན་དོན་དེ་ཚོ་སློབ་སྦྱོང་བྱེད་པའི་སྐབས་སུ། དེ་ནས་རྩ་ལྟུང་14པ་གི་དྲི་མས་མ་གོས་པ་བྱེད་པའི་སྒོ་ནས་དེ་ནི་ཐོས་བསམ་བྱེད་དགོས་ཡ་དེ། དེ་ནི་གལ་ཆེན་པོ་ཆགས་བསྡད་ཡོད་མ་གཏོགས། གཞན་ཡང་ཐོས་བསམ་བྱེད་ཀྱིན་བྱེད་ཀྱིན་ཡང་རྩ་ལྟུང་ཕོག་གིན་ཕོག་གིན་བྱས་པ་ཡིན་ན། དེ་ནི་ཉེས་པ་བསགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་དབང་དུ་མ་སོང་བ་བྱེད་དགོས་ཡ་དེ། ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དེ་ནི་མཐའ་དོན། ང་ཚོ་བསྐང་གསོའི་ནང་ལ་སྲིད་ཞིའི་བང་མཛོད་མ་ལུས་འབྱུང་བའི་གཞི། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་མཆོག་ཁྱེད་ཀྱང་ཡུན་རིང་ཞབས་བརྟན་མཛོད། ཞེས་གསུངས་པ་ནང་བཞིན་བྱས་ནས་སྨོན་ལམ་ཞུ་ཡག་དང་། དེ་ག་ནང་བཞིན་ངོར་ཆེན་རྡོ་རྗེ་འཆང་གིས་ཚད་མེད་མཁྱེན་དང་བརྩེ་བའི་དཔལ་མངའ་ཞིང་། རྒྱལ་བའི་བསྟན་པ་སྲུང་བའི་ལྕེ་བཙན་དུ། མཚུངས་མེད་བླ་མ་དགེ་བའི་བཤེས་གཉེན་རྣམས། སྐུ་ཚེ་རིང་ཞིང་རྒྱས་པར་མཛད་དུ་གསོལ་ལོ། ཞེས་གསུངས་པ་ནང་བཞིན་བྱས་ནས། དེ་ནས་འགྲོ་བ་ཐམས་ཅད་ཀྱི་ཕན་བདེ་མ་ལུས་པ་འབྱུང་བའི་གཞི་སྒོ་གཅིག་པུ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་ནས་སེམས་ཅན་ཀུན་གྱི་གཙུག་རྒྱན་རྗེ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ང་ཚོ་རྣམས་ཀྱི་བཀའ་དྲིན་གསུམ་ལྡན་གྱི་དལ་འབྱོར་རྩ་བའི་བླ་མ་གོང་མ་ཁྲི་བཙུན་རྡོ་རྗེ་འཆང་ཞལ་བཞི་པ་ཆེན་པོ་མཆོག་རྣམ་པ་གཉིས་ཀྱིས་དབུས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། མཛད་པ་འཕྲིན་ལས་རྒྱས་པ་དང་། ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བའི་དེ་ནས་བསྔོ་བ་སྨོན་ལམ་ཞུ་ཡག་དང་། དེ་ག་ནང་བཞིན་ཡང་ངོར་ཆེན་རྡོ་རྗེ་འཆང་གིས། འགྲོ་ལ་དགེ་བའི་ལམ་བཟང་སྣང་མཛད་ཅིང་། འཆད་དང་སྒྲུབ་པའི་བྱ་བ་ལྷུར་ལེན་པའི། ཆོས་བྱེད་དགེ་འདུན་འདི་དག་ཞབས་བརྟན་ཅིང་། འཕྲིན་ལས་དར་ཞིང་རྒྱས་པར་མཛད་དུ་གསོལ། ཞེས་གསུངས་པ་ནང་བཞིན་བསྟན་པ་འཛིན་མཁན་གྱི་དགེ་འདུན་གྱི་སྡེ་རྣམས་ཀྱང་དེ་ནི་སྐུ་ཚེ་ཞབས་པད་བརྟན་པ་དང་། འཕྲིན་ལས་དར་ཞིང་རྒྱས་པའི་བསྔོ་བ་སྨོན་ལམ་ཞུ་ཡག་དང་། དེ་ག་ནང་བཞིན། ལུང་པ་འདི་ཡང་ཡུལ་ཕྱོགས་ཀུན་ཏུ་ཆར་ཆུ་དུས་སུ་བབས། ལོ་ཕྱུགས་རྟག་ཏུ་ལེགས་པར་བྱིན་གྱིས་རློབས། མི་ནད་ཕྱུགས་ནད་དུས་འཁྲུག་རྒྱུན་ཆད་དེ། རྒྱལ་ཁམས་བདེ་བས་འཚོ་བར་བྱིན་གྱིས་རློབས། ཞེས་གསུངས་པ་ནང་བཞིན་དེ་བཞིན་དུ་ཡོང་བ་དང་། དེ་ནི་གཙོ་བོ་བསྟན་པ་ཟེར་ཡ་དེ། དེ་མདོ་སྔགས་ཀྱི་བསྟན་པ། ལུང་རྟོགས་ཀྱི་བསྟན་པ་དེ་འཛིན་དགོས་པ་ཡིན་དུས་ཙང་ནས། དེ་ནས་ ཁྲི་བཙུན་རྡོ་རྗེ་འཆང་39པ་དྲག་ཤུལ་ཕྲིན་ལས་འཛིན་པའི་ཞལ་སྔ་ནས། མདོ་སྔགས་ཉི་ཟླ་ལྟ་བུའི་ཆོས་སྒྲ་གསུངས། ཞི་དུལ་བག་ཡོད་བསླབ་གསུམ་ཁྲིམས་ཀྱིས་མཛེས། ལུང་རྟོགས་ཡོན་ཏན་དཔལ་གྱིས་ཉེར་ཕྱུག་པའི། བཤེས་གཉེན་འབུམ་ཕྲག་དུ་མས་ཡོངས་གང་མཛོད། འདུས་སྡེའི་ཚོགས་རྣམས་སྡོམ་གསུམ་ཐུགས་རྒྱུད་གཏམས། ཆོས་སྤྱོད་བཅུ་ཡི་བྱ་བའི་དུས་འདའ་ཞིང་། ཐོས་བསམ་སྒོམ་དང་འཆད་རྩོད་རྩོམ་ལ་སོགས། མཁས་བཙུན་དགུ་ཡི་ཕྲིན་ལས་དར་བར་མཛོད། ཞེས་གསུངས་པ་ནང་བཞིན་གློ་ཆོས་ལྡན་གྱི་ཡུལ་དུ་ཡོད་པའི་དགོན་པ་ཁག་ལ་དེ་དེ་བཞིན་དུ་ཡོང་བའི་བསྔོ་བ་སྨོན་ལམ་ཞུ་ཡག་དང་། དེ་ནས་མཐའ་དོན། བདག་ཅག་དཔོན་སློབ་སྦྱིན་བདག་འཁོར་བཅས་རྣམས། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། དོན་རྣམས་ཐམས་ཅད་ཡིད་བཞིན་འགྲུབ་པ་དང་། འགྲོ་བའི་དོན་ལ་མཐུ་དང་ལྡན་པར་མཛོད། ཞེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་བསྔོ་བ་ཞུ་ཡ་ཡིན། དེ་ནས་གང་ལྟར་ཡང་དེ་ནས་ད་རེས་སངས་རྒྱས་སྨན་བླའི་རྗེས་སུ་གནང་བ་ཕུལ་གྲུབ་པ་ན་དེ་དག་གི་གནས་སྐབས་སུ་ཐོབ་ཅིང་ཁྱེད་རྣམ་པས་དམ་ཚིག་འཛིན་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་ལན།